ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་20དེ་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ད་ཡང་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་ད་ཕན་ཚུན་བར་ལ་ཨ་ནི་དྲག་རྒོལ་དེར་ཁའོ་ད་ཅིག་བྱེད་རེས་བྱུང་ཡོད་པའི་དེ་འདྲའི་གང་ལྟར་ཡང་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་དང་པོ་དེ་ལ་ད་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་མི་མེད་གནམ་གྲུ་གི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཁའོ་ད་ཅིག་གང་ལྟར་མེ་ཤུགས་འཕུར་མདའ་བཞག་ས་དེ་འདྲའི་གང་ལྟར་བས་དམག་སྒར་ཅིག་ལ་ཨ་ནི་གཏོར་སྐྱོན་བཏང་དང་དེ་གཏོར་སྐྱོན་བཏང་གས་ད་དེ་ད་ལྟ་ཁ་སང་ཚེས་25གི་ཉིན་སོགས་ལ་ཡང་ད་ཨི་རན་དེ་རེད་ད་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བརྒྱུད་ནས་འགྲོ་མཁན་དེ་འདྲའི་ཅ་ལག་དབོར་མཁན་ཁའོ་ད་གྲུ་གཟིངས་ཅིག་ལ་ཡང་ད་ཨི་རན་ངོས་ནས་གཏོར་སྐྱོན་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཏོར་སྐྱོན་བཏང་སོང་ད་དེ་གང་ལྟར་ཡང་ད་ཁ་སང་དུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ག་དེ་འདྲའི་གྲོས་ཆོད་བཞག་འོ་ད་དེ་གི་གྲོས་ཆོད་ནི་གང་ལྟར་འགལ་བའི་གང་ལྟར་བས་ད་ཅིག་གང་ལྟར་ལས་ཀ་ཅིག་རེད་ཤག་འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཨ་རི་ངོས་ནས་དེ་ལ་གང་ལྟར་བས་ཁས་ལེན་དེ་ལོག་པ་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་དེ་ཁ་སང་སྲིད་འཛིན་ཁྲོམ་གྱིས་བྱས་རོགས། ད་དེ་བྱས་པ་ནང་ལྟར་གྱི་ད་ལྟ་ཁ་སང་ཚེས་26ཉིན་སོགས་ལ་ཨ་ནི་ཡང་ཨ་རི་ངོས་ནས་ཕར་ཨི་རན་ལ་འགོ་ནས་དེ་འདྲ་ད་གཏོར་སྐྱོན་དེ་འདྲ་བཏང་བའི་དེ་འདྲའི་གནས་ཚུལ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཡང་ཨི་རན་ངོས་ནས་ཚུར་ཁའོ་ད་ཅིག་ད་ལྟ་ཁ་ཆེ་ས་ཁུལ་སོགས་ན་ཡོད་རྒྱུ་གི་ཨ་ནི་ཨ་རི་གི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་གི་བསྟི་གནས་སོགས་ལ་ཡང་ཁའོ་ད་གཏོར་སྐྱོན་དེ་འདྲ་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་དང་པོ་དེ་ལ་གྲོས་ཆོད་ཟེར་བ་ཅིག་བཞག་ཡོད། ཨ་ནི་དེ་བཞག་ཡ་ཙམ་མ་ཡིན་པ་ད་ལྟའི་ཆར་གྲོས་བསྡུར་དེར་མུ་མཐུད་བྱེད་ཀྱི་ཡོད་རེད། ད་གང་ལྟར་གྲོས་བསྡུར་སོགས་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་རུང་ཡང་ཁའོ་ད་ལས་སླ་བོ་ལ་སེལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཐོ་རངས་བས་དེ་ད་ཕྱོགས་གཉིས་ཆ་ངོས་ནས་བས་དེ་ཤུགས་སུ་ར་ཞེ་བོ་ཞིག་བརྒྱབ་བྱས་གྲོས་ཆོད་ཅིག་བས་དེ་བཞག་ཐུབ་ཙི་ར་བྱུང་བ་རེད། ད་ཡིན་ན་གྲོས་ཆོད་བཞག་ཐུབ་པ་ནང་ལྟར་གྱི་གྲོས་ཆོད་ནང་ལ་ཡོད་རྒྱུ་གི་དོན་ཚན་དུ་གང་ལྟར་ད་རུང་ཡང་ཁོ་ཚོ་ལག་ལེན་ཅིག་གས་ཡག་པོ་བསྟར་ཐུབ་ཀྱི་མི་འདུག་ཨ། ད་དེ་ཡང་དཔེར་ན་ཆ་བཞག་ན་ད་འདི་ཁ་སང་ཚེས་26ཚོ་ལ་ནི་ཨ་རི་དང་ཨི་རན་གཉིས་ལ་ཕར་ཕན་ཚུན་བར་ལ་དྲག་རྒོལ་བྱུང་མཁན་སོགས་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ངོས་ནས་ད་སེམས་འཚབ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཁ་གསལ་དེ་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་བཞག་རྒྱུ་གི་གྲོས་ཆོད་ནང་ལ་ཕྱོགས་གཉིས་ཆ་གིས་གང་ལྟར་ད་ཁས་ལེན་བྱེད་ཀྱི་ཆ་རྐྱེན་ཁ་ཤས་འདུག་ད་འདི་གི་ཆ་རྐྱེན་ནང་ནས་ཏིག་ཆ་རྐྱེན་ག་ད་རྙོག་དྲ་ཚ་འདུག་ད་ད་ལྟ་ཚེ་ལ་ལག་ལེན་བསྟར་ཡ་ཏིག་ལག་ལེན་ལ་འགྲོ་ཐུབ་པའི་ཏིག་ཁག་པོ་ཆགས་ཡོད་འདུག་ལ། དཔེར་ན་དང་པོ་དེ་ལ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བ་སི་ཊྲེཊ་ཧོར་མུ་སི་དེ་ད་དེ་ཨི་རན་གྱི་སྟངས་འཛིན་བྱེད་མ་བྱེད་ཡང་མིན་ན་དེ་ཚོ་སྒང་ལ་ཨི་རན་གྱིས་ད་ཅིག་ག་ལོ་ད་གང་ལྟར་ཨ་རི་ལ་ཁས་ལེན་བྱས་ད་དེ་ཚོ་ཁས་ལེན་བྱས་པ་ནང་ལྟར་གྱི་ག་ཚད་ཅིག་ལག་ལེན་བྱེད་ཐུབ་ཀྱི་ཡོད་མེད་དེ་ད་ལྟའི་ཆར་གསལ་བོ་རྩ་བ་ཉིད་ནས་མེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་གྲོས་ཆོད་ནང་ལ་ཡང་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་ཁས་ལེན་ག་རེ་བྱས་ལབ་ན་ད་དེ་ད་ལྟ་ཨ་རི་གི་དེ་རེད་ག་ལོ་ད་ཨི་རན་གྱི་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ནང་ནི་ག་ལ་གང་འཚམ་ཅིག་ཨི་རན་ལ་ཕར་ཕྱིར་འབྲེལ་བྱེད་རོགས། ད་ཡིན་ན་ག་ད་དེ་གི་ཕྱིར་འབྲེལ་བྱེད་ཚུལ་ཡང་ག་འདྲ་ཕྱིར་འབྲེལ་བྱེད་ཀྱི་ཡོད་མེད་ད་ལྟའི་ཆར་གསལ་བོ་མི་འདུག་ལ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་སོགས་ལ་བཞག་ཐུབ་ཡ་ཐུབ་ཡ་དེ་ན་གང་ལྟར་ད་གང་ལྟར་ད་རུང་ཁོ་གཉིས་དཀའ་ངལ་སེལ་ཏིས་ད་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲ་ཡང་ཕར་ཚུར་དྲག་རྒོལ་སོགས་ལ་ཅིག་བྱུང་བ་ལ་བརྟེན་བྱས་ཨ་ནི་ད་ཨ་རི་གི་ནང་ལ་ཡོད་རྒྱུ་ཨ་ནི་ཨ་རི་དེ་ད་ཅིག་གྲོས་ཚོགས་ད་ཁ་ས་དེ་ཚོགས་མི་ནང་ལ་ཡོད་རྒྱུ་ད་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་ཡང་འགོ་ནས་སྲིད་འཛིན་ཁྲོམ་ལ་སྐྱོན་བརྗོད་དེ་འདྲ་བྱས་འདུག་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན་ད་དེ་སྤྱིར་བཏང་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་འདྲ་བོ་བཞག་བྱས་ད་ཁོ་གཉིས་བར་གྱི་དཀའ་ངལ་དེ་ག་ལ་གང་འཚམ་སེལ་ཐུབ་པའི་བཟོ་དེ་འདྲ་རྣམ་པ་བཟོ་འདྲ་བསྟན་རོགས། ད་དེ་འདྲ་རྣམ་པ་བསྟན་པ་ཡིན་ན་ཡང་ག་ད་ལྟ་ཚེ་ལ་འགོ་ནས་ཡང་ཕན་ཚུན་བར་ལ་དཀའ་ངལ་འཕྲད་སྟངས་ལྟ་ཡི་སྐབས་སུ་ཨ་ནི་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་ཡིན་ན་ཡང་ག་ད་དམག་འཐབ་དེ་ལས་སླ་བོ་མཇུག་སྒྲིལ་ཧང་སང་གང་ད་ཁག་པོ་ཆགས་ཤག་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་དེ་ཚོ་ལྟ་ཡི་སྐབས་སུ་ད་ཅིག་སྲིད་འཛིན་ཁྲོམ་ངོས་ནས་ཨི་རན་མཉམ་དུ་གྲོས་ཆོད་བཞག་ད་ཡང་ག་ད་ཨི་རན་ལ་ཕར་འབྲེལ་བ་བྱེད་སྟངས་དུ་གང་ད་ད་ཅིག་ཏག་ཏག་དེར་འགྲོ་གི་མེད་པའི་དེ་འདྲ་ཡང་ག་ད་བས་ད་སྐྱོན་བརྗོད་བྱེད་མཁན་ཅིག་ཡོང་བསྡད་ཡོད། དེ་ཕྱི་ད་དེ་ཉིན་དང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ ཨ་རིའི་ངོས་ནས་ཕར་ཨི་རན་ལ་གཏོར་སྐྱོན་བཏང་དེ་འཇགས་ནི་ཨི་རན་ངོས་ནས་ཚུར་ཨ་རི་ལ་གཏོར་སྐྱོན་བཏང་ཙམ་མ་ཡིན། ཨ་རི་གི་དམག་སྒར་དང་དེ་ནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ཨ་རབ་ནང་ལ་ཡི་སྐྱོ་དེ་རེད། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ད་བ་ཧི་རིན་ནང་ལ་ད་ཨི་རན་གི་དེ་རེད་ད་མི་མེད་གནམ་གྲུ་གི་གཏོར་སྐྱོན་ཅིག་བཏང་འདུག་བ། དཔེར་ན་ད་དེ་གི་གཏོར་སྐྱོན་བཏང་སོང་ལ་ད་ཨ་རབ་གི་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རི་ནས་བརྩིས་པའི་དེ་རེད་ད་ཅིག་ཁ་ཆེ་རྒྱལ་ཁབ་མང་པོ་གི་ནས་དེ་ལ་བས་དེ་སྐྱོན་བརྗོད་ཞེ་པོ་ཅིག་ད་དེ་གི་བས་གཏོར་སྐྱོན་བཏང་སོང་། ད་དེ་གང་ལྟར་ད་དེ་ཆ་ལ་ཨི་རན་གི་ནས་བས་དེ་རྐང་བཙུགས་བྱས་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གི་གྲོས་ཆོད་དེ་ནི་འགལ་ནས་ལས་ཀ་བྱེད་ཀྱི་ཡོད་མ་གང་ལྟར་དེ་གང་ལྟར་ད་དེ་གང་ལྟར་དཀའ་ངལ་སེལ་ཚུལ་ལ་བས་དེ་གང་ལྟར་ཅིག་ག་ལ་ད་ང་ཚོ་ག་ལ་ད་བཀག་འགོག་བྱས་དེ་འདྲའི་གང་ལྟར་ལས་ཀ་དེར་བྱེད་ཀྱི་འདུག་ལ་གང་ལྟར་ཁོང་ཚོ་སྐྱོན་བརྗོད་ཞེ་པོ་ཅིག་བྱེད་ཀྱི་འདུག་འོ་དེ་ར་སོང་ཙང་ད་གང་ལྟར་ད་ལྟའི་ཆར་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ཡིན་ན་རེད་མ་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་གཏོར་སྐྱོན་བཏང་སྟེ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཁ་སང་ཨི་རན་ངོས་ནས་ནི་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་བ་ཧི་རིན་ལ་ཡང་གཏོར་སྐྱོན་བཏང་གི་རྒྱུ་མཚན་རོ། ད་འདི་ད་ལྟ་ཁ་སང་ཚེས་25་དང་6་ནང་ལ་ད་ལྟ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དེ་ད་ཐུག་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཚོ་ལ་འཚམས་གཟིགས་སླེབས་པ། འོ་ད་དེ་འཚམས་གཟིགས་སླེབས་སྐབས་སུ་གང་ལྟར་ཕེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་དང་པོ་སླེབས་ས་དེ་ད་ལྟ་བ་ཧི་རིན་རེད་བ། ཨ་ནི་བ་ཧི་རིན་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་གང་ལྟར་ད་ཅིག་ཨ་རབ་ཀྱི་ཁ་ལོ་དཀའ་ངལ་དང་ཚོ་འབྲེལ་ཐོག་ནས་ཚོགས་འདུ་ཚོགས་ས་དང་གང་ལྟར་བ་ཧི་རིན་ཅིག་ཆགས་ཡོད་དོ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་ཁོང་ཚོ་སྣང་བ་མ་འགྲོ་ཡིན་ནམ་དེ་འདྲའི་གང་ལྟར་ད་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་ནི་ཁ་གསལ་དེ་ཨི་རན་ངོས་ནས་ནི་བ་ཧི་རིན་ལ་གཏོར་སྐྱོན་ཅིག་བཏང་བྱས། ད་དེ་ཡང་དཔེར་ན་བ་ཧི་རིན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེའི་མཉམ་དུ་ད་ལྟ་ཨི་རན་ངོས་ནས་ཨ་ནི་ཨ་རབ་རྒྱལ་ཁབ་ཚང་མ་ལ་རྦད་དེ་ཉེན་བརྡ་ཚུར་ལ་ཞེ་པོ་བཏང་འདུག་ཉེན་བརྡ་ག་རེ་བཏང་ཚུལ་ལ་ད་དེ་ད་ལྟ་ཚུར་ལ་རྦད་དེ་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨ་རི་མཉམ་དུ་ཞེ་པོ་ཅིག་རྦད་དེ་ཉེ་བོ་བྱས་ཡིན་ན་རེད། ཡང་མིན་ན་རྦད་དེ་ཨ་རི་མཉམ་དུ་ཕར་ད་དཔུང་ཚུར་ལ་སྒྲིག་བྱས་ཚུར་རྦད་དེ་ཨི་རན་ལ་དཀའ་ངལ་ཚུར་ལ་ཞེ་པོ་སྤྲད་ན་ད་དེ་ག་ད་དེ་འདྲ་ཕྱི་དར་མ་འོངས་པ་རྩ་བ་ཉིད་ནས་གང་ལྟར་ཁྱེད་ཚོ་བདེ་འཇགས་དེ་ཡག་པོ་ཡོང་གི་མ་རེད། ག་རེ་ཟེར་ན་ཕ་གི་ས་ཁུལ་ནང་ལ་རྙོག་དྲ་བཟོ་མཁན་དང་གང་ལྟར་ཕ་གི་ས་ཁུལ་ནང་ལ་གང་ལྟར་དཀའ་ངལ་བཟོ་མཁན་ཚང་མ་ཨ་རི་རེད་སོ། དེ་འདྲ་སོང་ཙང་ཁྱེད་ཚོ་ངོས་ནས་དཀའ་ངལ་བཟོ་མཁན་མཉམ་དུ་རྦད་དེ་འགྲོ་བཞག་ན་ནི་ཁྱེད་ཚོ་ལ་དཀའ་ངལ་དེ་གང་ལྟར་རང་བཞིན་འཕྲད་ཀྱི་རེད་ལབ་འདི་འདྲའི་གང་ལྟར་ཡང་ཕེ་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་ཕྱི་ད་དེ་ཡང་ཏོག་ཙམ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚོད་ལབ་ན། ད་འདི་ག་ཟེར་ཏེ་ད་ལྟ་ཁ་སང་ཚེས་26་ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ངོས་ནས་ད་ཡང་ད་ལྟ་ག་ཟེར་ཏེ་ཨ་ནི་ཨ་རི་དང་ད་ལྟ་མ་ཨ་རི་ག་ཟེར་ཏེ་ཨི་ཛི་རལ་དང་ཨ་ནི་ལེ་པ་ནན་གཉིས་བར་ལ་ད་དམག་མཚམས་བཞག་ག་དེ་འདྲ་ཡང་གྲོས་ཆོད་ཚོ་ར་བཞག་ཐུབ་ཡོད་ཡང་ཅིག་གསལ་ར་འདྲ་བོ་ཅིག་ཞིག་ད་ནི་དེ་ཡང་གྲོས་ཆོད་བཞག་སོང་ན་ལ་ད་ལེ་པ་ནན་ལ་ཡོད་དེ་རེད། ཧེ་སི་བྷོ་ལ་ཚོ་ཡང་དམིགས་བསལ་ཅིག་གས་ཚིག་མེད་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ་འོ་ལགས་སོ། ཨ་ནི་ང་ཚོ་ཡང་དེ་འདྲ་ག་ཟེར་དེ་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་ཐུག་ཡོང་། ལགས་སོ། ཐུགས་རྗེ་གནང་།